རྣམ་པ་ཚོས་གོང་ནས་གསན་པ་ནང་བཞིན། རྒྱ་ནག་དམར་ཤོག་ཚོགས་པས་བོད་ལ་བཙན་འཛུལ་བྱས་པའི་སྐབས། ཨ་རིའི་གསང་བའི་ལས་ཁུངས་ཀྱིས་བོད་མི་ཁག་ཅིག་ལ་དམག་སྦྱོང་སྤྲད་དེ། བོད་པས་བཙན་རྒོལ་རྒྱལ་སྐྱོབ་བྱས་ཡོད་པའི་དངོས་བཤུས་གློག་བརྙན་འཇབ་དམག་ཅེས་པ་དེའི་སྐོར་དང་། ཡང་ཨ་རིའི་CIA་གསང་བའི་ལས་ཁུངས་ཀྱིས་བོད་མི་ཚོ་ལ་བཙན་རྒོལ་རྒྱལ་སྐྱོབ་ལ་མཐུན་འགྱུར་གནང་བ་དང་འབྲེལ་བའི་ཐོག་ནས་པར་རིས་འགྲེམས་སྟོན་གནང་བཞིན་པ་བཅས། ཨ་རིའི་གསང་བའི་ལས་ཁུངས་དང་བོད་པའི་བཙན་རྒོལ་རྒྱལ་སྐྱོབ་ཀྱི་གློག་བརྙན་དང་འགྲེམས་སྟོན་གྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་གློག་བརྙན་དེ་བཟོ་མཁན་བོད་ཀྱི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བསོད་ནམས་ལགས། ཐོག་མ་ད་ལྟ་ང་ཚོ་ད་བོད་པ་གི་དམག་མི་དེ་ཚོ་གིས་རྒྱ་མི་ལ་ཕར་བཙན་རྒོལ་བྱེད་ཡ་དེ་ལ་ཨ་རིའི་གསང་བའི་ལས་ཁུངས་ཀྱིས་མཐུན་འགྱུར་གནང་ཡོད་པ་གི་གློག་བརྙན་དེ། དབྱིན་ཇིའི་ནང་ལ་སྔོན་མ་ནས་བཟོས་ཡོད་ས་རེད་བ། དབྱིན་ཇིའི་ནང་ག་དུས་བཟོས་རེད། གློག་བརྙན་འདི་ང་ཚོ་བཟོ་ཡ་འདི་1998་ལོ་ལ་BBC་གིས་ང་ཚོ་ལ་ཅིག་རོགས་རམ་སྤྲད་བྱས་བཟོས་པ་ཡིན། ཡིན་ནའི་གློག་བརྙན་འདི་བཟོས་པའི་སྔོན་ལ་ང་ཚོ་ལོ་རྒྱུས་འདི་ཉམས་ཞིབ་བྱས་རྗེས་ལོ་མང་པོ་འགྲོ་གི་ཡོད། ཕལ་ཆེར་1990་ཙམ་ནས་ཉམས་ཞིབ་བྱས་འདི་འགོ་ཚུགས། འདི་ནས་གློག་བརྙན་རང་བཟོ་ཡ་འདི་98་ལོ་ལ་རེད། ལགས་སོ། ད་ད་ལྟ་གློག་བརྙན་འདི་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ངོས་ནས་ད་གློག་བརྙན་ཧྲིལ་བོ་བོད་ཡིག་དང་བོད་སྐད་ཀྱི་ནང་ལ་བསྒྱུར་བྱས་གཟའ་པ་སངས་ཀྱི་ཉིན་ལ་ནི་ང་ཚོའི་རྣམ་པ་ཚོ་གསན་གཟིགས་དེ་གཟིགས་འབུལ་ཞུ་འཆར་ཡོད་པ་རེད། ཨ་ནི་གློག་བརྙན་འདི་དང་འབྲེལ་བའི་ཐོག་ནས་ཡ་བཞུགས་སྒར་རྡ་རམ་ས་ལ་ལ་འགྲེམས་སྟོན་ཅིག་གནང་གི་ཡོད་ས་རེད་བ། དེ་ག་རེ་རེད། ད་འདི་འདུག་སེ་རེད། ང་ཚོའི་གློག་བརྙན་དེ་ད་ངས་ད་ལྟ་ཞུས་པ་ནང་བཞིན་1998་ལོར་བཟོས་པ་རེད། དེ་བཟོས་པའི་སྐབས་ལ་ད་མང་ཆེ་ད་BBC་དོན་དག་བཟོས་ཙང་ཨིན་ཇི་ནང་རེད་ཆ་ཚང་། ཨ་ནི་བོད་སྐད་ནང་བཤད་མཁན་དེ་ཚོའི་ཅིག་བོད་སྐད་བིད་ཙི་ཅིག་བཤད། ཨ་ནི་ད་གའི་གང་ལམ་སང་ཅིག་ཨིན་ཇི་ནང་བསྒྱུར་རྗེས་ཨིན་ཇི་སྐད་ནང་བཤད་པ་བྱས། འདུག་སེ་བྱས་རྗེས་བོད་པའི་སྤྱི་ཚོགས་ནང་ལ་ཅིག་སྤྱིར་བཏང་གི་གློག་བརྙན་འདི་ཞེ་དྲག་ང་ཚོ་བསྟན་ཐུབ་མེད། བསྟན་ཐུབ་ཡོད་མ་རེད། འདི་དང་མཉམ་དུ་ཨ་ནི་ངའི་པཱ་ལགས་ཁོ་རང་1999་ལོར་གཤེགས་པ་རེད། ཁོ་རང་གཤེགས་པའི་རྗེས་ལ་ཁོ་རང་གིས་བསགས་གནང་བའི་ད་ཁོ་རང་ཕྱག་ལས་གནང་བའི་ཡིག་ཆ་རེད། ཨ་ནི་ད་ག་ནང་བཞིན་པར་ས་བཀྲ་རེད། དེ་འདྲའི་མང་པོ་ཅིག་ཨ་ནི་ང་ཚོའི་ལག་པར་རག་སོང་བ། ཨ་ནི་འདི་བྱས་རྗེས་ད་ལོ་མང་པོའི་རྗེས་ལ་ང་ཚོ་ཡང་བསྐྱར་ཅིག་བསམ་བློ་གཏོང་དུས། ལོ་རྒྱུས་འདི་ད་བོད་ཀྱི་ཅིག་དྲག་པོའི་ཐོག་ནས་འཐབ་རྩོད་བྱས་པའི་ལོ་རྒྱུས་འདི་ད་དུང་ང་ཚོའི་སྤྱི་ཚོགས་ནང་ཞེ་དྲག་ཧ་གོ་གི་མི་འདུག་ད་དུང་མང་ང་གཞོན་སྐྱེས་ཚོ་རེད། གཞོན་སྐྱེས་ཚོ་ནང་ལ་ཧ་གོ་མཁན་དེ་འདྲའི་དཔེ་ཉུང་ཉུང་རེད་ཤག་ད་ག་ནང་བཞིན་བཙན་བྱོལ་ནང་ལ་བཙན་བྱོལ་ཟེར་ན་རེད། ཕྱི་རྒྱལ་རྒྱལ་སྤྱིའི་ནང་ལ་ལོ་རྒྱུས་འདི་ད་ཕལ་ཆེར་ཤེས་ཀྱི་མི་འདུག་ར། ཡིན་ཙང་ང་ཚོའི་བསམ་པ་ལ་ད་ཡང་བསྐྱར་དུ་ཅིག་གློག་བརྙན་དང་མཉམ་དུ་འགྲེམས་སྟོན་ཅིག་བྱེད་ཐུབ་ན། ཨ་ནི་པཱ་ལགས་ཀྱིས་བསགས་གནང་བའི་ཡིག་ཆ་དེ་ཚོའི་ཅིག་སྟོན་ཡ་བྱེད། སྔོན་མ་ང་ཚོའི་ཅིག་ཉམས་ཞིབ་བྱས་པའི་སྒང་ལ་པར་བརྒྱབ་པ་དེ་འདྲ་མང་པོ་ཡོད། ཅིག་དྲི་བ་དྲིས་ལན་བྱས། བཅར་འདྲི་བྱས་རྗེས་ཨ་ནི་བརྙན་འཕྲིན་སྒང་ལ་ཕབ་རྗེས་གློག་བརྙན་དེ་འདྲ་མང་པོ་ཅིག་བཟོས་ཡོད། དེ་ཚོ་གང་ག་ལོས་ཅིག་མཉམ་དུ་ཅིག་སྟོན། ཨ་ནི་བསྐྱར་དུ་ཡང་ལོ་རྒྱུས་འདི་ཅིག་གསར་པ་ཅིག་མི་མང་ཚོ་ལ་བསྟན་ཐུབ་ན། འདུག་བྱས་རྗེས་ད་ད་ལྟའི་འགྲེམས་སྟོན་འདི་གྲ་སྒྲིག་བྱས་ཏེ་འདུག་ཟིན། ལགས་སོ། ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གིས་ད་ལྟ་འགྲེམས་སྟོན་གནང་བཞིན་པ་དེ་མི་དེ་ཚོ་གལ་ཏེ་ལྟ་གི་འགྲོ་བ་ཡིན་ན་ག་དུས་བར་དུ་བཞག་ཡོད་ན། འགྲེམས་སྟོན་དེ་སྤྱི་ཟླ་12་པའི་ཏ་རིག་31་བར་དུ་ཡོད་རེད། དེ་ཙང་ད་དུང་ཟླ་བ་གཉིས་ཡོད་རེད་ད་དུང་། ལགས་སོ་ལགས་སོ། ཨ་ནི་བསྟན་བསོད་ནམས་ལགས་སྒང་ནས་ད་ལྟ་པཱ་ལགས་ད་ལྟ་གླེང་སློང་བྱས་སོང་། ད་བསྟན་བསོད་ནམས་ལགས་ཀྱི་པཱ་ལགས་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱིས་བཙན་རྒོལ་རྒྱལ་སྐྱོབ་ལབ་ནས་དེ་འདྲའི་གི་དེབ་བརྩམས་ཡོད་རེད། དེ་ནས་གློག་བརྙན་དེ་ཁྱོད་རང་མི་སྒེར་དང་འབྲེལ་བ་ཆགས་ཡོད་དུས་སྐབས་ལ། གློག་བརྙན་འདི་བཟོ་དུས་སྐབས་ལ་ཡ་སྒེར་ལ་འབྲེལ་བ་ཆགས་ཡོད་དུས་སྐབས་ལ་གློག་བརྙན་འདི་བཟོ་བའི་བརྒྱུད་རིམ་དེ་ཚོ་ཅིག་ངོ་སྤྲོད་གནང་རོགས། ད་ང་ཚོའི་གློག་བརྙན་བཟོ་ཡག་གི་ད་ག་རེ་ཟེར་རེད། དམིགས་བསལ་གྱི་འདི་བཟོ་ཡག་གི་རྒྱུ་མཚན་ར་ཞིག་འདི་ད་པཱ་ལགས་ཁོ་རང་གིས་ཅིག་ཕྱག་ལས་གནང་པ་འདིའི་རྐྱེན་གྱིས་ད་ང་ཚོ་འགོ་ཚུགས་ཡག་འདི་འདུག་ཟིན། ག་རེ་ཞུས་པ་ཡིན་ན་1990་ལོ་དུ་བ་ལ་ང་ཚོ་ང་དང་ངའི་བཟའ་ཟླ་རི་ཏུ་ང་གཉིས་ཨིང་ལན་ལ་བསྡད་ཀྱི་ཡོད། དེ་དུས་ང་ཚོ་རྒྱ་གར་ལ་ཡོང་རྗེས་པཱ་ལགས་ཐུག་ག་ད་པཱ་ལགས་ཨ་མ་ལགས་ཐུག་ག་རྡ་རམ་ས་ལ་ཡོང་དུས་པཱ་ལགས་དེ་དུས་ཁོ་རང་གི་ད་དེབ་དེ་ཕྱག་དེབ་དེ་ད་ལྟ་བཙན་རྒོལ་རྒྱལ་སྐྱོབ་ཟེར་ཕྱག་དེབ་དེ་དེ་དུས་ཁོ་རང་མུ་མཐུད་བྱས་གྲ་སྒྲིག་གནང་གི་བཞུགས་ཤག་དེ་དུས་ང་ཚོས་ཁོ་རང་གི་པར་དང་ཁོ་རང་གི་ཅིག་བསགས་བཞག་པའི་ད་ཅིག་པར་རེད། ས་བཀྲ་རེད། ཡིག་ཆ་དེ་ཚོ་གང་ག་ལོ་མིག་གིས་མཐོང་། ཨ་ནི་པཱ་ལགས་ཁོ་རང་ལ་ང་ཚོས་ཅིག་བཅར་འདྲི་ཞུས་བྱས་ད་ཁོ་རང་གི་ལོ་རྒྱུས་དེ་ཚོ་ང་ཚོར་འགྲེལ་བཤད་བསྐྱོན། དེ་དུས་ང་ཚོས་ལོ་རྒྱུས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གཞི་ནས་ཧ་གོ། ཧ་གོ་བྱས་ཨ་ནི་ཡ་མཚན་པོ་ཅིག་ལ་འདིའི་སྐབས་ལ་ཡིན་ནའི་ཅིག་ལོ་རྒྱུས་འདི་རྦད་ཧ་གོ་མཁན་ཞེ་དྲག་མི་འདུག་ང་ཚོའི་སྤྱི་ཚོགས་ནང་ལ། ཕྱོགས་གཅིག་ནས་ཅིག་ག་རེ་ཞུ་དགོས་རེད། ཅིག་བརྗེད་པའི་བཟོ་ཅིག་ཡང་མིན་ན་ཅིག་དོ་སྣང་མེད་པའི་བཟོ་ཅིག་ཡང་མིན་ན་ཅིག་རྐང་བཙུགས་ནས་ཅིག་སྦས་པའི་བཟོ་ཅིག་དེ་འདྲས་ཅིག་ཆགས་བསྡད་ཤག་ར། འདི་སྐབས་འདི་ཡིན་ཙང་འདི་དུས་ག་ཟེར་རེད། ད་གློ་དམག་ཁང་ར་བྱས་ན་གློ་དམག་ཁང་གི་དམག་མི་མང་པོ་དེ་ཚོ་བསྡད་ཡོད་རེད། ད་ག་ནང་བཞིན་ཨ་རིའི་གསང་བ་ལས་ཁུངས་ཀྱི་ལས་བྱེད་པ་དེ་ཚོ་བསྡད་ཡོད་རེད། དེ་ཙང་ནི་ང་ཚོའི་བསམ་པ་ལ་ད་འདི་དཔེ་གལ་ཆེན་པོ་རེད། ཁོང་ཚོ་བཞུགས་པའི་སྐབས་ལ་ང་ཚོ་ཁོང་ཚོའི་ལོ་རྒྱུས་ཅིག་བཟོས་བྱས་ཅིག་བཤད་ཐུབ་ཡིན་ན་ཨ་ནི་མ་འོངས་པ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་མཐོང་བྱས་ང་ཚོ་གློག་བརྙན་བཟོ་ཡ་དེ་འདུག་འགོ་ཚུགས་པ་ཡིན། ཨ་ནི་རེད། ད་པཱ་ལགས་ཁོ་རང་བཀའ་དྲིན་གྱིས་ཨ་ནི་གློག་བརྙན་དེ་བཟོ་ཡ་དེ་ཚོ་འགོ་ཚུགས་པ་ཡིན། གློག་བརྙན་དེ་བཟོ་དུས་སྐབས་ལ་ད་ཅིག་མི་དེ་ཚོ་ལ་འབྲེལ་བ་བྱེད་དགོས་ཡ་ཧ་ལས་པ་མང་པོ་ཡོད་པ་རེད། གློག་བརྙན་དེའི་ནང་ལ་བཅར་འདྲི་བྱེད་ཡོད་ས་གི་མི་ད་ཕྱི་རྒྱལ་ཨ་རིའི་གསང་བའི་ལས་ཁུངས་ཀྱི་མི་དེ་ཚོ་ཡིན་ན་ཡོད་པ་རེད། འདི་ཚོ་ལ་འབྲེལ་བ་བྱས་དུས་ཚང་མ་གཅིག་རེ་གཅིག་རེ་འཚོལ་ཡ་དང་འདི་ཚོ་གི་སྒང་ནས་ཡ་ཅིག་པཱ་ལགས་དང་འབྲེལ་བ་ཡོད་དུས་དུས་སུ་ལས་སླ་ཆགས་ཡོད་ན་ག་འདྲ་ཡིན་ན། ཡིན་དང་ཡིན། ག་རེ་ཞུས་པ་ཡིན་ན་ད་དཔེ་འདྲ་ཅིག་བོད་པ་ཚོ་ཡིན་ན་པཱ་ལགས་ཁོ་རང་ད་ཁོང་ཚོ་ལ་ཡག་པོ་ཅིག་ངོ་མཁྱེན་གྱི་རེད་ར། འདི་གང་པཱ་ལགས་ཀྱིས་ང་ཚོ་ལ་ག་དུས་ཡིན་ན་འདི་གསུང་གི་རེད། མི་འདི་ཚོ་དང་མི་འདི་དང་འདི་སྐད་ཆ་བཤད་དཔེ་གལ་ཆེན་པོ་རེད། ཁོ་རང་བཤད་ཡ་མང་པོ་ཡོད་རེད། ཁོ་རང་གིས་ང་ཚོ་ལ་ངོ་སྤྲོད་གནང་ཅིག་ད་འདིའི་སྐབས་ལ་ཅིག་གློ་དམག་ཁང་ར་བྱས་ན་འགོ་ཁྲིད་མཁན་མང་ཆེ་བཞུགས་ཡོད་རེད། ཨ་ནི་འདི་ནང་ལ་ཁ་ཤས་ད་རྒན་ཡེ་ཤེས་འདྲ་པོ་སྔོན་མ་གློ་དམག་ཁང་གི་དབུ་ཁྲིད་མཁན་ཅིག་རེད། གཞུག་གུ་ཡང་ཏོག་ཙམ་ཅིག་ག་རེ་ཟེར་རེད། གློ་དམག་ཁང་ནང་ཅིག་ཕར་ཚུར་ཅིག་འཆམ་པོ་མ་བྱུང་རྗེས་ཏོག་ཙམ་ཁོ་རང་ཡིན་ནའི་ཅིག་ཕྱོགས་གཞན་པ་ཅིག་ལ་ཆགས་པ་རེད། ཡིན་ནའི་པཱ་ལགས་ཁོ་རང་གིས་ང་ཚོ་ལ་ག་དུས་འདི་གསུངས་རེད། ལོ་རྒྱུས་འདི་བཤད་དགོས་ཡོད་ན་མི་ཚང་མའི་ལོ་རྒྱུས་འདི་ཁྱེད་རང་ཚོ་ཉན་ག་འགྲོ་དགོས་རེད། ད་སྔོན་མ་བྱུང་བ་ད་ག་ཟེར་རེད། ཆབ་སྲིད་ཐོག་ནས་ཅིག་མ་འགྲིག་པ་འདི་མ་བསམ་བྱས། དངོས་གནས་ཁོང་ཚོས་དཀའ་ལས་བརྒྱབ་པའི་ལོ་རྒྱུས་འདི་ཉན་ཡག་འདི་གལ་ཆེན་པོ་རེད། ཨ་ནི་པཱ་ལགས་ཁོ་རང་གིས་ད་ངོ་སྤྲོད་གནང་། ད་པཱ་ལགས་ཀྱིས་ངོ་སྤྲོད་གནང་ཙང་ཁོ་རང་ཚོ་ཡིན་ནའི་ཅིག་ང་ཚོ་ལ་ཅིག་ཡིད་ཆེས་ཡག་དེ་ཡོད་པ་བྱས། ཨ་ནི་ཡིད་ཆེས་གནང་བྱས་ཨ་ནི་ལམ་སང་ཅིག་དགའ་པོའི་ཐོག་ནས་ང་ཚོ་ལ་བཀའ་མོལ་གནང་གི་འདུག་ར། ཨ་ནི་ད་ག་ནང་བཞིན་ད་ཨ་རིའི་གསང་བ་ལས་ཁུངས་ཀྱི་ལས་བྱེད་པ་ཁོང་ཚོ་འཚོལ་ཡག་དེ་ཏོག་ཙམ་དཀའ་ངལ་བྱུང་། ག་རེ་ཞུས་པ་ཡིན་ན། པཱ་ལགས་ཁོང་ཚོ་ངོ་མཁྱེན་དུས་ཁོང་ཚོ་མིང་གཅིག་མ་ཤེས་མཁན་མ་རེད། དཔེར་ན་ཅིག་ཨ་རིའི་མི་ད་བྷུ་རུ་སི་ཟེར་ཡ། མེག་ཟེར་ཡ། ཀེན་ཟེར་ཡ། ད་མིང་གཅིག་མ་ཤེས་དུས་ཁོང་ཚོ་རྩད་གཅོད་བྱེད་ཡ་དེ་ཏོག་ཙམ་ཁག་པོ་བྱུང་། ཡིན་ནའི་ཡང་པཱ་ལགས་ཁོ་རང་ཁོང་ཚོའི་མིང་དེ་ཚོ་གང་ག་ལོ་རེ་རེ་བྱས་བྱས་མིང་གཅིག་ཡིན་ན་མཁྱེན་ཙང་ཅིག་ང་ཚོ་ཡང་འགོ་བཙུགས་ས་ཅིག་ཡོད་རེད་པ། ཅིག་ཉམས་ཞིབ་བྱེད་དུས་ཨ་ནི་མི་གཅིག་ཐུག་དེ་ནས་མི་གཅིག་གི་བརྒྱུད་བྱས་མི་གཞན་པ་གཅིག་ཐུག་ཨ་ནི་གང་འཚམ་ཙམ་ནས་ཁོང་ཚོ་མང་པོ་ཅིག་ཐུག་ཡ་རག་ཨ་ནི་ཁོང་ཚོ་ཡིན་ནའི་ཅིག་ཡང་ངས་ཁོང་ཚོ་སྔོན་ཅིག་འབྲེལ་བ་བྱེད་དུས་ང་ལྷ་མོ་ཚེ་རིང་གི་བུ་ཡིན། ད་ཁོང་ཚོས་ལེ་རི་ཟེར་གྱི་རེད། ག་རེ་ཟེར་ན་པཱ་ལགས་ད་ཁོང་ཚོས་ལས་ཀ་བྱེད་མཁན་བོད་པ་ཚང་མ་ལ་ཁོང་ཚོས་ཨིན་ཇིའི་མིང་བཏགས་འདུག་ཨ། ངའི་པཱ་ལགས་མཚན་ལ་ལེ་རི་ཟེར་བཏགས་རེད། ཨ་ནི་ང་ལེ་རི་གི་བུ་ཡིན། ང་གློག་བརྙན་ཅིག་བཟོ་ཡག་གི་དོན་དག་ལ་ཁྱེད་རང་ཐུག་དགོས་ཡོད་ཟེར་དུས་ལམ་སང་ཁོང་ཚོ་དཔེ་དགའ་པོའི་ཐོག་ནས་ཨོ་ལེ་རི་གི་བུ་ཡིན་པས་ཤོག་ཟེར་ང་ཚོ་སྐད་ཆ་བཤད་དགོས། འདུག་བྱས་བྱས་ད་རེད། པཱ་ལགས་ཁོ་རང་མེད་ན་ཕལ་ཆེར་ང་ཚོ་མི་དེ་ཚོ་ཐུག་ཡ་དཔེ་ཁག་པོ་བྱས་ས་རེད། བྱུང་ཡོད་ས་རེད། ལགས་སོ། ད་བསྟན་བསོད་ནམས་ལགས་གློག་བརྙན་དེ་96ལོ་ན་དེ་འདྲའི་བྱས་དཀའ་ལས་བརྒྱབ་ནས་ལོ་མང་པོ་ལ་གྲ་སྒྲིག་བྱས་ནས་དབྱིན་ཇི་གི་ནང་ལ་བཟོས་ཚར་རེད། ད་ད་ལྟ་ལོ་མང་པོ་ཅིག་འགྲོ་ཚར་རེད། ཕྱིར་མིག་ལྟ་ཡོང་དུས་སྐབས་ལ་ཕལ་ཆེར་གློག་བརྙན་དེའི་ནང་ལ་ད་ལྟ་བཀའ་མོལ་གནང་ཡོད་མཁན་གྱི་ང་ཚོའི་བོད་པ་གི་དམག་མི་དེ་ཚོ་ཡིན་ན་འདྲ་མང་པོ་ཅིག་ཕལ་ཆེར་བཞུགས་ཡོད་ས་མ་རེད། རེད་བས། ད་ག་རེད། ད་ད་ལྟའི་སྐབས་ལ་དངོས་གནས་ཕལ་ཆེར་མང་ཆེ་ད་བཞུགས་ཡོད་མ་རེད། ད་ཨ་རི་སློབ་སྦྱོང་བྱེད་ག་ད་ཕལ་ཆེར་ཨ་རི་ལ་མི་སྣ་250ཙམ་ཅིག་སློབ་སྦྱོང་ལ་བཏང་བ་རེད་ཨ་རི་ལ། ད་འདིའི་ནང་ནས་ཕལ་ཆེར་10་20ཙམ་མ་ཤི་བཞུགས་ཨ་ཡོད། མང་ཆེ་ད་གྲོངས་ཚར་བ་རེད། ད་ནང་བཞིན་གློ་དམག་ཁང་རང་གི་དམག་མི་དེ་ཚོ་ཡིན་ནའི་ད་མང་ཆེ་ད་ལྟ་བཞུགས་མི་འདུག་དེ་ཙང་ད་ལྟའི་ཆར་ད་ཡང་བསྐྱར་དུ་ལོ་རྒྱུས་འདི་ཅིག་ག་ང་ཚོ་དྲན་གསོ་ཡ་དང་བསྟན་ཡ་འདི་དམིགས་བསལ་གལ་ཆེན་པོ་མཐོང་འདུག་དེའི་སྒང་ལ་ཨ་ནི་བོད་སྐད་ནང་ལ་དང་འདི་འདྲའི་བསྒྱུར་བྱས་ཡང་བསྐྱར་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འདིའི་སྐོར་ལ་ཅིག་དྲན་སྐུལ་གཏོང་ཡ་དེ་ག་རེ་བྱས་གནད་འགག་ཆེན་པོ་མཐོང་གི་འདུག་འདི་རེད། ག་རེ་ཞུས་པ་ཡིན་ན་ད་ང་ཚོ་90ནང་གློག་བརྙན་འདི་བཟོ་དུས་ཡ་ང་ཚོ་དོ་སྣང་ག་རེ་བྱུང་སོང་ཞུས་པ་ཡིན་ན་ངས་ད་ཅི་ཞུས་པ་ནང་བཞིན་རེད། དེ་དུས་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཅིག་ལོ་རྒྱུས་འདིའི་སྐོར་ལ་ཧ་མ་གོ་བ་དེ་འདྲ་མང་པོ་འདུག་ད་ལོ་ཕལ་ཆེར་གློག་བརྙན་འདི་བཟོས་རྗེས་ལོ་30ལྷག་ཙམ་འགྲོ་གི་ཡོད་རེད་བ། ད་ལྟའི་སྐབས་ལ་ཡིན་ནའི་ངས་འདུག་ལྟ་དུས་ད་དམིགས་བསལ་གྱིས་བོད་པའི་ང་ཚོའི་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་ནང་རེད་མང་ཆེ་འདིའི་ལོ་རྒྱུས་སྐོར་ལ་ཤེས་ཀྱི་མི་འདུག་མ་ཤེས་ཙང་ངས་བྱས་པ་ཡིན་ན་འདི་ང་ཚོ་ཅིག་ཡང་བསྐྱར་དུ་ཅིག་བསྟན་ཡ་དང་ང་ཚོའི་ད་གཞོན་སྐྱེས་ཚོ་ཡིན་ན་ལོ་རྒྱུས་དེ་ཚོ་ཅིག་ངོ་སྤྲོད་ཅིག་བཏང་ཡ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ག་རེ་ཞུས་པ་ཡིན་ན་འདི་ང་ཚོའི་ ད་བོད་ཀྱི་འཐབ་རྩོད་ཀྱི་ག་ཟེར་སྡེ་ཚན་ཟེར་རེད། ད་རིས་མེད་རྩ་ཆེན་པོ་ཅིག་རེད་བསམ་གྱི་འདུག་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ག་ཟེར་འདིའི་སྐབས་ལ་ད་བོད་མི་སྟོང་ཕྲག་མང་པོས་ད་དབུས་གཙང་རེད། ཁམས་རེད། ཨ་མདོ་ག་ས་ག་ནས་ཁོང་ཚོས་འཛོམས་རྗེས་དྲག་པོའི་ཐོག་ནས་རྒྱ་ནག་ལ་འཛིངས་རྗེས་ཁོང་ཚོས་སྲོག་བློས་བཏང་རེད་བ། འདི་ང་ཚོ་ག་དུས་ནས་བརྗེད་རྒྱུ་མི་འདུག་བསམ་གྱི་འདུག་ག་རེ་ཞུས་པ་ཡིན་ན་ང་ཚོའི་འཐབ་རྩོད་འདི་དེ་རིང་སང་ཡིན་ན་འགྲོ་བཞིན་པ་རེད། ཨ་ནི་འཐབ་རྩོད་འདི་དམིགས་ཡུལ་འདི་ད་སྔོན་མ་ཁོང་ཚོས་ཅིག་དཀའ་ལས་བརྒྱབ་པའི་དམིགས་ཡུལ་དང་ད་ལྟའི་ང་ཚོའི་འཐབ་རྩོད་དམིགས་ཡུལ་གཅིག་པ་རེད་རོ། ག་རེ་ཞུས་པ་ན་ད་ག་རེད། ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་སྐྱོབ་ཡ། ང་ཚོའི་ལུང་པ་སྐྱོབ་ཡ། ང་ཚོའི་རང་བཙན་ཚུར་ལེན་ཡ། ད་དེ་ཚོའི་དམིགས་ཡུལ་འདི་གཅིག་པ་ཡིན་དུས་སྔོན་མ་བྱུང་བའི་སྔོན་མ་དཀའ་ལས་བརྒྱབ་པའི་ལོ་རྒྱུས་འདི་དེ་རིང་སང་ཡང་ང་ཚོ་ཅིག་བལྟས་རྗེས་ར་ཧ་གོ་ཡ་ཅིག་ཡོད་པ་བྱས་བསམ་བློ་བཏང་ཡ་ཅིག་ཡོད་པ་ཡིན་ན། ད་ལྟ་ཡིན་ནའི་ང་ཚོའི་འཐབ་རྩོད་ཡང་ཅིག་སེམས་ཤུགས་གསར་པ་ར་ཅིག་སྐྱེ་ཡ། ཨ་ནི་སྤོབས་པ་ར་ཅིག་ཡོད་ཡ། འདིའི་ཐོག་ནས་ང་ཚོ་ངས་བལྟས་པ་ཡིན་ན་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལགས་སོ། ཨ་ནི་བསྟན་བསོད་ནམས་ལགས་བཙན་བྱོལ་གི་བ་ཅིག་དང་དམིགས་བསལ་གི་ཡ་གློག་བརྙན་བཟོ་སྐྲུན་པ། བཙན་བྱོལ་བོད་མི་གློག་བརྙན་བཟོ་སྐྲུན་པ་ཅིག་གི་ངོས་ནས་ད་ལོ་རབས་90་བ་གི་ནང་ལ་ང་ཚོའི་ལོ་རྒྱུས་ཀྱི་སྟོང་ཆ་ཅིག་ཡོད་པ་དེ་འདི་འདྲའི་གློག་བརྙན་དང་སྒྱུ་རྩལ་གྱི་ལམ་ནས་སྟོང་ཆ་དེ་བསྐངས་བྱས། ད་ལྟ་ང་ཚོའི་མི་རབས་གསར་བ་དེ་ཚོ་གི་ཡང་བསྐྱར་ལྟ་ན་ལྟ་ཐུབ་ཀྱི་ཡོད་པ་འདི་ཚོའི་གློག་བརྙན་དེ་བཟོ་ཡ་དེ་ཡ་བཙན་བྱོལ་བོད་མི་ཅིག་དང་གློག་བརྙན་བཟོ་མཁན་ཅིག་གི་ངོས་ནས་ལས་འགུལ་གལ་ཆེན་པོ་ཅིག་འགྲུབ་ཡོད་པ་དགོངས་པ་བཞེས་ཀྱི་ཡོད་ན། ད་འདི་ངས་བལྟས་པ་ཡིན་ན། ང་རང་ར་བྱས་ན་ཅིག་བཙན་བྱོལ་ནང་ལ་འཚར་ལོངས་བྱེད་མཁན་རེད། ང་སློབ་སྦྱོང་དང་དེ་འདྲའི་བྱེད་ཡ་གོ་སྐབས་ཡག་པོ་བྱུང་ཡོད་རེད། ཨ་ནི་ང་གློག་བརྙན་བཟོ་མཁན་ཅིག་ད་ག་རེ་ཟེར་རེད། ཉམས་མྱོང་འདི་བསགས་ཡོད་རེད། འདི་ཡིན་ཙང་ང་རང་ར་ཅིག་བལྟས་པ་ཡིན་ན་ངའི་ཅིག་ལས་འགན་ར་ཅིག་ག་དུས་ཡིན་ནའི་འདི་བསམ་གྱི་འདུག་ཅིག་ངའི་སྒྱུ་རྩལ་ངའི་གློག་བརྙན་བརྒྱུད་བྱས་བྱས་བོད་ཀྱི་འཐབ་རྩོད་འདི་ད་རྒྱལ་སྤྱིའི་ནང་ལ་ཅིག་ཁྱབ་བསྒྲགས་བྱེད་ཐུབ་ཡིན་ན། ད་འདི་ངའི་ག་ཟེར་རེད། ལས་འགན་ཡིན་པའི་བཟོ་ཞིག་ང་ག་དུས་ཡིན་ན་འདི་བསམ་གྱི་ཡོད། དེ་ཡིན་ཙང་ང་རང་ར་བྱས་ན་ད་ག་རེད། ད་གློག་བརྙན་བཟོས་ནའི་རེད། རྩོམ་བྲིས་ནའི་རེད། ག་དུས་ཡིན་ན་ཅིག་བོད་ཀྱི་ཅིག་དོན་དག་ཅིག་བསམ་བློ་བཏང་རྗེས་ད་འདི་ག་འདྲས་ཅིག་རྒྱལ་སྤྱིའི་ནང་ཅིག་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ག་འདྲས་ཅིག་ང་ཚོ་ཅིག་སྟོན་ཐུབ་ཀྱི་འདུག་འདི་ཅིག་ག་ཟེར་རེད། སེམས་པའི་ནང་བཞག་རྗེས་ཨ་ནི་ལས་ཀ་འདི་བྱེད་ཀྱི་ཡོད། དེ་ཡིན་དུས་ཡང་ང་ཚོ་གློག་བརྙན་བཟོ་མཁན་ད་བོད་ཕྱི་ནང་གཉིས་ཆ་ལ་གློག་བརྙན་བཟོ་མཁན་མང་པོ་ཡོད་རེད་དེ། བཙན་བྱོལ་བ་གློག་བརྙན་བཟོ་མཁན་གཅིག་གི་ངོས་ནས་གློག་བརྙན་གྱི་བརྗོད་བྱ་ཡིན་ན་འདྲ། ཕྱོགས་གང་ཅིའི་ཐད་ནས་ཡ་ཅིག་བོད་ནང་གི་དེ་ཚོ་ལ་མེད་པ་གི་ལམ་ཁ་གཞན་པ་ཅིག་ཡོད་དུས་སྐབས་ལ་ཡང་འདི་ལ་གོ་སྐབས་གསར་བ་ཅིག་ཡང་མཐོང་གི་ཡོད་ཀྱི་རེད་བ། ཡིན་དང་ཡིན། ག་རེ་ཞུས་པ་ཡིན་ན་ད་བོད་ནང་ལ་ཡིན་ན་ད་དེང་སང་བོད་ནང་ལ་ད་གློག་བརྙན་བཟོ་མཁན་མང་པོ་ཅིག་སླེབས་བསྡད་ཡོད་རེད། ད་ཡིན་ཡང་འདི་ང་ཚོའི་ཉེ་ཆར་གྲོངས་མཁན་པད་མ་ཚེ་བརྟན་ལགས་ཁོ་རང་གིས་ཅིག་དབུ་བཙུགས་གནང་རྗེས་བོད་པའི་གློག་བརྙན་ཅིག་ཡང་བོད་ལ་གསར་པ་ཅིག་ཁོ་རང་གིས་འགོ་བཙུགས་གནང་བ་རེད་བ། གདོང་ལེན་གནང་བ་རེད། ཨ་ནི་ཁོ་རང་བཀའ་དྲིན་གྱིས་ད་ལྟ་བོད་ལ་ཅིག་བོད་པའི་གློག་བརྙན་བཟོ་མཁན་མང་པོ་ཅིག་གློག་བརྙན་བཟོ་གི་ཡོད་རེད། ཡིན་ནའི་ཁོ་རང་ཚོ་ཡིན་ན་བོད་ནང་ལོགས་ལ་ད་ང་ཚོས་ཧ་གོ་གི་ཡོད་རེད། རྒྱ་མིའི་འོག་ལ་ཅིག་བསྡད་རྗེས་བོད་པའི་སྐོར་ལ་གློག་བརྙན་ཅིག་བཟོ་དུས་དཀའ་ངལ་ག་ཚད་ཡོད་པ། ཁོ་ཚོ་དམ་དྲག་ག་ཚད་འོག་ལ་ཁོ་ཚོ་གློག་བརྙན་དེ་ཚོ་བཟོ་དགོས་ཡོད་པ། འདི་ཡིན་དུས་ཁོ་ཚོའི་གློག་བརྙན་དེ་ཚོ་དཔེ་འདྲ་ཅིག་ཆབ་སྲིད་ཐོག་ལ་ཁོ་ཚོ་ལག་པ་ཁོ་རང་འཆང་ས་ཁོ་རང་ཡོད་མ་རེད་ར། ཡིན་ནའི་ད་ཁོ་ཚོས་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། ཁོ་ཚོས་བོད་ཀྱི་རིག་གཞུང་། ང་ཚོའི་བོད་ཀྱི་ཅིག་སྔོན་མ་གི་ཅིག་ག་ཟེར་གི་རེད། སྲོལ་རྒྱུན་དེ་ཚོ་གང་ག་ལོ་ག་ལེར་ཅིག་མེད་པ་ཆགས་ཡ། དེ་ཚོའི་སྐོར་ལ་ཁོ་ཚོ་གློག་བརྙན་བཟོ་དུས་ད་འདི་འགྲིག་གི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ཡང་ཏོག་ཙམ་ལོགས་ཀ་རེད། ང་ཚོ་ལ་ག་རེ་ཡིན་ནའི་ཅིག་བོད་ནང་ལ་མེད་ནའི་རེད་བ། ང་ཚོ་བོད་ཀྱི་ས་དེ་མིག་གིས་མཐོང་ཡ་མེད་པ་ཡིན་ནའི་ང་ཚོ་ལ་རང་དབང་ཡོད་རེད། རང་དབང་ཡོད་ཙང་ང་ཚོ་ཁོ་ཚོས་བཤད་མ་ཐུབ་པའི་ལོ་རྒྱུས་དེ་ཚོ་གང་ག་ལོ་ང་ཚོར་བཤད་ཡ་གི་ཐོབ་ཐང་དང་རང་དབང་དེ་ཡོད་དུས། འདིའི་ལས་འགན་དེ་ང་ཚོས་འཁྱེར་བྱས་ཡང་འདི་ཅིག་ང་ཚོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ར། དེ་ཙང་ང་ཚོའི་བར་ལ་ཏོག་ཙམ་ཁྱད་པར་དེ་ཡོད་རེད། ཏན་ཏན་ཡོད་རེད། ལགས་སོ། དེ་ནས་བསྟན་བསོད་ནམས་ལགས། ད་གློག་བརྙན་འདི་སྐར་མ་50་ཙམ་ཟིན་འདུག་ཨ་ནི་སྤྱིར་བཏང་ད་ལོ་མང་པོ་ལ་ཞིབ་འཇུག་བྱས། དེ་ནས་ད་ག་ནང་བཞིན་གྱི་མི་མང་པོ་ལ་བཅར་འདྲི་བྱས་ཡོད་དུས་སྐབས་ལ་ཕལ་ཆེར་འདི་ནང་ལ་ཚང་མ་ཤོང་ཡོད་ཀྱི་མ་རེད་རེད་བ། དེ་ཡིན་དུས་ཁྱོད་རང་ད་ལྟ་ཡང་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ལྷག་ཡོད་ཀྱི་རེད་བ། རེད། ད་ངས་ད་ཅི་ཞུས་པ་ནང་བཞིན་རེད། ང་ཚོ་གློག་བརྙན་འདི་བཟོ་ཡག་གི་གོ་སྐབས་འདི་རག་དུས། ད་BBC་གིས་རྒྱབ་སྐྱོར་བྱས་རྗེས་གོ་སྐབས་འདི་རག་དུས། ང་ཚོ་ད་སུ་དང་མཉམ་དུ་བཅར་འདྲི་བྱས་པ་ཡིན་ནའི། ང་ཚོས་པར་རྒྱབ་ཡག་འདི་ཡུན་རིང་པོ་པར་རྒྱབ་ཡིན། ཅིག་གི་ལོ་རྒྱུས། ཁོང་ཚོའི་ལོ་རྒྱུས་དེ་ཚོ་ཆ་ཚང་ཅིག་ག་བཀག་ཐུབ་པ་བྱས་པ་ཡིན། ག་རེ་ཞུས་པ་ཡིན་ན། དེ་དུས་ནས་ང་ཚོ་ཧ་གོ། ད་ང་ཚོ་ཟེར་ན་རི་ཏུ་དང་ང་རེད། ཁོ་རང་ཚོ་ཡང་བསྐྱར་ཅིག་ཐུག་ཡག་དེ་འདྲས་ཐུག་ཡག་དང་པར་རྒྱབ་ཡག་གི་གོ་སྐབས་རག་ཡག་དེ་ཁག་པོ་ཡིན་པ་དེ་དུས་ནས་ང་ཚོ་ཧ་གོ་ཙང་། མ་འོངས་པ་ཅིག་ག་ རྒྱལ་རབས་ཀྱི་ཐོག་ནས་ཡིན་ན་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་ན་རེད། དེ་ཚོ་གང་ག་ལོ་ཅིག་ང་ཚོས་ཅིག་བསགས་ཐུབ་ཡིན་ན་ཅིག་ཕན་ཐོགས་པོ་ཡོང་ཡག་གི་འདི་ང་ཚོ་དེ་དུས་ནས་ཅིག་ཧ་གོ་ཙང་འདུག་སེ་བྱས་པ་ཡིན། དེ་དུས་ནས་ང་ཚོ་ཧ་གོ་གི། གློག་བརྙན་འདིའི་ནང་ལ་ང་ཚོ་ཚང་མ་ང་ཚོས་ག་རེ་ཟེར་རེད། པར་བརྒྱབ་པ་ཚང་མ་བླུག་ཡ་སེམས་ཐག་རེད། ག་རེ་ཞུས་པ་ན་གློག་བརྙན་འདི་ཁྱེད་རང་གསུངས་པ་ནང་བཞིན་རེད། སྐར་མ་50་རེད་བ། དེ་ཡིན་ཙང་ད་འདི་མིན་པ་ང་ཚོ་བཅར་འདྲི་བྱས་པ་ད་ཨིན་ཊར་བིའུ་ཟེར་གི་རེད་བ། ཨིན་ཇི་ནང་དེ་འདྲ་མང་པོ་ཞིབ་ཚགས་པོ་དེ་འདྲ་མང་པོ་ཡོད། ད་འདི་གའི་ད་ལྟའི་འགྲེམས་སྟོན་འདི་ནང་ལ་ཡང་ག་རེ་ཟེར་གི་རེད། མི་འདྲ་ཅིག་དང་ག་རེ་ཟེར་གི་རེད། གལ་ཆེན་པོ་ཅིག་ག་རེ་ཡོད་ཞུས་པ་ཡིན་ན། དེ་ཚོའི་རིགས་མང་པོ་ཅིག་ང་ཚོ་འདི་ཉན་ཡ་ཡོད་པ་བཟོས་ཡོད། ཧེཌ་ཕོན་ད་ཨམ་ཅོག་ཉན་ཡ་དང་ཨ་ནི་མིག་གིས་ལྟ་ཡ་ཡོད་པ་བྱས། ཨ་ནི་སུས་ཅིག་ཡང་ལོ་རྒྱུས་དེ་ཚོ་ཞིབ་ཚགས་པོ་བྱས་ཅིག་དོ་སྣང་བྱེད་མཁན་ཡོད་ན་ཁོང་ཚོས་ཅིག་བསྡད་བྱས་ད་ཆུ་ཚོད་1-2་ཙམ་ཅིག་ལོ་རྒྱུས་དེ་ཚོ་ཉན་ཡ་ཡོད་པ་ཚང་མ་ཕ་གི་ནང་ལ་ད་ལྟ་འགྲེམས་སྟོན་ནང་ལ་ཡོད། ཡིན་ཙང་ཡང་གློག་བརྙན་གཅིག་པོ་ནང་ལ་མེད་པ་ཅིག་འདི་འདྲའི་མང་པོ་ཅིག་འགྲེམས་སྟོན་ནང་ལ་ཡང་ལྟ་ཡ་དང་ཧ་གོ་ཡ་དེ་འདྲའི་མང་པོ་ཡོད། ལགས་སོ། ཨ་ནི་དེ་སོང་ན་ལ་དེའི་སྐབས་དེ་ལ་BBC་གིས་འདི་ག་རེ་བྱས་གལ་ཆེན་པོ་མཐོང་ཡིན་ན། ད་འདི་རེད། འདིའི་སྐབས་ལ་ལོ་རྒྱུས་འདི་ད་རྒྱལ་སྤྱིའི་ནང་ལ་ཡིན་ནའི་ཅིག་རྩ་ནས་ཧ་གོ་གི་ཡོད་མ་རེད་བ། ཨ་ནི་སྤྱིར་བཏང་གི་ཅིག་ད་དེ་དུས་ཡང་བདེན་པ་རེད། ད་ལྟའི་བདེན་པ་རེད། ཅིག་བོད་ཟེར་དུས་ཅིག་ག་རེ་ཞུ་རེད། ད་ཞི་བའི་ལུང་པ་ཅིག་བྱས། ཨ་ནི་ཆོས་སེམས་ཆེན་པོ་བྱས་པའི་ལུང་པ་ཅིག་བྱས། ཨ་ནི་དྲག་པོའི་ཐོག་ནས་ཅིག་འཛིང་བའི་ཅིག་འདི་འདྲའི་གནས་ཚུལ་ཅིག་ཡོད་པ་འདི་སུ་གཅིག་གིས་ཅིག་ག་ཚོད་བསམ་བློ་ཡང་འཁོར་གི་ཡོད་མ་རེད་རོ། དེ་ཙང་ད་ལོ་རྒྱུས་འདི་འདྲའི་ཅིག་བྱུང་ཤག་ཨ་ནི་འདི་སྒང་ལ་འདི་ནང་ད་ཨ་རིའི་གསང་བ་ལས་ཁུངས་ཀྱིས་ད་ལག་པ་འཆང་རོ། ཨ་ནི་ཨ་རིའི་གསང་བ་ལས་ཁུངས་ཀྱིས་ལག་པ་འཆང་པའི་ད་ལོ་རྒྱུས་ག་རེ་ཡིན་ན་ཡང་དམིགས་བསལ་གྱི་ཅིག་དོ་སྣང་བྱེད་མཁན་མང་པོ་ཡོད་རེད། ཨ་ནི་འདི་སྒང་ལ་ཨ་རིའི་གསང་བ་ལས་ཁུངས་ཀྱིས་བོད་དང་མཉམ་དུ་འབྲེལ་བ་བྱས་པ་རེད་ཟེར་དུས་ཧང་སང་ཡག་གི་གནས་ཚུལ་འདྲ་པོ་མཐོང་ཙང་ད་BBC་འདྲ་བྱས་ན་ཡང་ད་ཕལ་ཆེར་འདི་རེད། ད་ཁོང་ཚོས་དོ་སྣང་བྱེད་ཡ་དེ་ཅིག་མི་མང་གིས་འདི་ལྟད་མོ་ཆེན་པོ་རེ་ཅིག་ཡོང་གི་རེད་འདུག་བསམ་རེད། ཨ་ནི་རེད་རེད། ང་ཚོ་BBC་སྒང་ལ་བསྟན་པའི་སྐབས་ལ་དངོས་གནས་མི་ས་ཡ་མང་པོས་TV་ནང་ལ་ད་བརྙན་འཕྲིན་སྒང་ལ་བལྟས་པ་རེད་འདིའི་སྐབས་ལ། ཡིན་ཙང་དེ་དུས་ཁྱབ་བསྒྲགས་རེ་ཅིག་དཔེ་ཡག་པོ་བྱུང་། ལགས་སོ། ཨ་ནི་བསྟན་བསོད་ནམས་ལགས། ད་ལྟ་འགྲེམས་སྟོན་དེ་ད་ལྟ་ཨ་མཆོག་གི་ཉན་ཡོད་པ། ཨ་ནི་ད་བར་ད་དེ་འདྲའི་མང་པོ་ཡོད་དེ་ཕྱི་ཟླ་12་ཀྱི་ནང་རྡ་རམ་ས་ལ་གི་འགྲེམས་སྟོན་དེ་ཚར་འགྲོ་གི་ལབ་གི་འདུག་ཨ་ནི་ཡང་དེའི་རྗེས་ཀྱི་མི་དེ་ཚོ་ལྟ་སྙིང་བྲོ་ན་ག་འདྲ་ཡོད་ན་ག་འདྲ་རག་རེད། ད་འདི་ང་ཚོའི་འཆར་གཞི་ཅིག་སྔོན་མ་ནས་འཆར་གཞི་འདི་ཡོད། དེ་ང་ཚོའི་རྩར་ཡོད་པའི་ད་པཱ་ལགས་ཀྱི་པར་དེ་ཚོའི་རིགས་རེད། ཨ་ནི་ཡིག་ཆ་ཁག་རེད། ཨ་ནི་ང་ཚོ་སོ་སོས་ཅིག་པར་བརྒྱབ་པའི་ཅིག་བརྙན་འཕྲིན་དེ་ཚོ་ད་དྲི་བ་དྲིས་ལན་བྱས་པའི་ཅིག་བརྙན་འཕྲིན་དེ་ཚོ་ཚང་མ་ཅིག་དྲ་རྒྱའི་སྒང་ལ་ཅིག་ཕབ་ཐུབ་ན་བསམ་སོང་། ཅིག་ད་ཨིན་ཇི་ནང་ལ་ཡིན་ན་རི་སོར་སི་རེ་ཅིག་བཟོས་རྗེས། ད་སུ་མ་གོ་སུ་ཡིན་ནའི་ཅིག་དོ་སྣང་གནང་མཁན་ཅིག་ཡོད་ན་ང་ཚོའི་དྲ་རྒྱའི་སྒང་ལ་ཕྱིན་རྗེས་ད་ལྟ་ཡ་ཡོད་པ་ཅིག་ད་ཨོ་ལི་ཐང་ཨ་ཐར་གྱིས་ག་རེ་ལབ་འདུག་ཆ་ཚང་ཅིག་ང་ཉན་གྱི་ཡིན་བྱས་པ་ཡིན་ན་ལམ་སང་ཅིག་ལྟ་ཡ་ཡོད་པ། དེ་འདྲས་ཅིག་བཟོ་ཡག་གི་འཆར་གཞི་ད་ང་ཚོ་འཆར་གཞི་འདི་ལོ་མང་པོའི་སྔོན་ནས་ཡོད། ལགས་སོ། ཡིན་ནའི་ཏོག་ཙམ་ཅིག་འགྲོ་སོང་གི་དཀའ་ངལ་གྱིས་ད་ལྟ་ཡག་པོ་ཅིག་ང་ཚོ་འདི་འགོ་ཚུགས་ཐུབ་མ་སོང་། ཡིན་ནའི་ད་འཆར་གཞི་འདི་ད་ག་ཡིན། དམིགས་ཡུལ་ད་ག་ཡིན། ལགས་སོ་ལགས་སོ། བསྟན་བསོད་ནམས་ལགས་ཐུགས་རྗེ་ཆེ་གནང་། ཨ་ནི་བསྟན་བསོད་ནམས་ལགས་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚོར་ཞུ་རྒྱུ་ལ། ད་ལྟ་ང་ཚོ་གཟའ་འཁོར་འདིའི་གཟའ་པ་སངས་ཀྱི་ཉིན་ལ་ད་ལྟ་སྒང་ནས་ཨ་རིའི་གསང་བའི་ལས་ཁུངས་ཀྱིས་བོད་པ་ལ་མཐུན་འགྱུར་གནང་བྱས་བོད་པ་གི་དམག་གིས་རྒྱ་མི་ལ་བཙན་རྒོལ་རྒྱབ་སྐྱོར་བྱས་ཡོད་རྒྱུ་གི་གློག་བརྙན་རྒྱ་དམག་ཅེས་པ་དེ་གཟིགས་འབུལ་ཞུ་གི་ཡིན། དེ་དུས་རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བརྗེད་པ་གནང་རོགས།